ཀྲོང་དེ་ཁ་སྐད་ཀྱི་ག་རེ་ལབ་རེད་ཟེར་ན། བཅུ་པ་ཟེར་དུས་དེ་ནང་ལ་འདུས་མི་འདུག་ཟེར། ཨ་ནི་རིམ་པ་རྫོགས་རིམ་རིམ་པ་ལྔ་ནང་འདུས་མི་འདུག་བཅུ་པ་རིམ་པ་ཟེར་དུས་དེ་ནང་འདུས་མི་འདུག་ཟེར་ལབ་པ་ནི། ད་ལྟའི་གི་བཅུ་པ་རིམ་པ་ཟེར་ཡ་དེ་ཉེ་བར་བཏགས་སོང་། ལོག་པར་བཏགས་སོང་། ལམ་རིམ་པ་བཞིའི་དོན་ལ་བཅུ་པ་གསུམ་ལ་བཅུ་པ་ནི་ཉེ་བའི་གི་ཕྱོགས་བཞག་སོང་། ད་ལྟ་དེ་རྫོགས་རིམ་གྱི་རིམ་པ་གཉིས་པོ་དེ་ག་བར་འགྲོ་ཟེར་ན། སྣང་ཕྱོགས་དང་སྟོང་ཕྱོགས་ཀྱི་ལྷ་ཡི་རིམ་པ་སྒོམ་པ་སྙིང་རྗེ་ཡིན་པས་ཟེར་དུས་ནི་རྫོགས་རིམ་རིམ་པ་ལྔ་དེ་འགྲོ་ཚར་རེད་བ། ཡིན་ན་ཡང་བཅུ་པ་གསུམ་ལ་བཅུ་པ་དེ་ཉེ་བའི་གི་རྒྱུ་ཟེར་ཏེ་ལོག་པར་གཏོང་དགོས་རྒྱུ་མཚན་ག་རེ། ཉེ་བའི་རྒྱུ་གསུངས་པ་རེད་བ། ཉེ་བའི་གི་རྒྱུ། ཉེ་བའི་རྒྱུ་གསུངས་པ་འདི་གང་ལ་ལུགས་འདི་ལ། དེ་ལྟ་བུ་དེ་ཡང་སངས་རྒྱས་སྲས་ཀྱིས་གསུངས། སྟོན་རྒྱལ་སྲས་ཀྱིས་ ཡང་དག་སངས་རྒྱས་འདི་སངས་རྒྱས། སྤྲུལ་པ་སྐུ་གཅིག་འདི་སངས་རྒྱས་ཟེར་ཡོད་རོ། དེ་ནས་སངས་རྒྱས་སྲས་ཀྱིས་གསུངས། འདོད། གསུངས་ཡོད་མ་རེད། རང་འགྲེལ་ཞུས་པ་ལས་ཞེས་གསུངས་པས། སྐབས་འདིར་མ་ཡིན་ཀྱང་། སྐབས་འདིར་མ་ཡིན་ཀྱང་། ད་དང་པོ་མ་འགྲོ། ད་མ་འགྲོ་ཡ། སུ་བལྟས་ན་དཔེ་ཁ་སུ་བལྟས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 ། མ་ད་དཔེ་བལྟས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 ། དཔེ་བཀོད་ས་དེ་རིན་པོ་ཆེ་ལྟ་བུ་ཅིག་ཡིན་པས། དཔེ་བཀོད་ས་དེ། སྐབས་དེ་བ། དཔེ་བཀོད་ས་དེ་ལ་རིན་པོ་ཆེ་ལྟ་བུ་གདུལ་བྱ་ཡིན་པས། དེ་ལྟར་རིན་པོ་ཆེ་ལྟ་བུ་གདུལ་བྱ་མ་ཡིན་པ་གསུངས་པ། མ་ཡིན་གསུངས་པ། ཡང་ང་བླ་མེད་ཀྱི་ལོ་སྐད་ཟིན་ས་དེ། ཁོ་རང་འདུས་བྱུང་ཨ། ཡ་སྤྱིར་ཆགས་བྲལ་གྱི་ལམ་གྱིས་འཚང་རྒྱ་ཚུལ་དེ་ལ། ཡ་འདི་རུ་ཁོ་རང་མ་འདུས་ས། འདུས་བྱུང་ཨ། ཡ་འདི་མ་འདུས་པ་ཡིན་ཙང་། འདི་མ་འདུས་པ་ཡིན་ཙང་ད་ལྟ་འདི་ཡིན་པ་ས་པུར་པ་ཡ་ཆགས་བྲལ་ལམ་གྱིས་འཚང་རྒྱ་ཚུལ་དེ། པུར་པ་ཡ་དོན་དེ་ལ། ཡ་རིན་པོ་ཆེ་ལྟ་བུ་གང་ཟག་ལྟ་བུ་ཚིག་གཅིག་ལ། ཡ་སངས་རྒྱས་མཁན་དེ། ཡ་ཡིན་པས་མ་ཁྱབ་ཐལ། འདུས། མ་ཁྱབ་ན་ད་ལྟ་འདི་ཡིན་པ་ས་པུར་པ་ཡ་གི་དོན་དེ། ཡ་དོན་དེ་ཟེར་བོད་པ། དོན་དེ་ཟེར་ད་ལྟ་འདི་རེད་ཟེར། དོན་དེ་ཟེར་བ། དོན་དེ་ལ་ཟེར་ཡ་འོ་ལགས་སོ། འཛམ་བུ་གླིང་གི་རིན་པོ་ཆེ་ལྟ་བུ་གང་ཟག་འཛམ་བུ་གླིང་ནས་ཡ་ཚེ་གཅིག་ལུས་གཅིག་ལ་སངས་རྒྱས་མཁན་གྱི་ཡ་རིན་པོ་ཆེ་ལྟ་བུ་གང་ཟག་དེ་ལ་བཞག་མ་གཏོགས་ཡ་སྤྱིར་བཏང་ཡ་འོ་ལགས་སོ་ཟེར་ཡ་ཆགས་བཅས་ཀྱི་ལམ་གྱིས་འཚང་རྒྱ་ཚུལ་ཐམས་ཅད་ཡ་འདི་གི་དོན་དུ་བཞག་ཟེར། ཐམས་ཅད་བཞག་བཞག་མ་རེད་བ། བཞག་ཡིན་ཙང་ད་ལྟ་འདིའི་གོ་ས་བཞག་ཡག་གི་དོན་དེ། ཡ་འོ་ལགས་སོ་ཟེར་རིན་པོ་ཆེ་ལྟ་བུ་གང་ཟག་ཚེ་གཅིག་ལུས་གཅིག་ལ་ཟེར་ཡ་འདོད་པའི་རྟེན་ལ་སངས་རྒྱས་མཁན་གྱི་ཡ་ཆགས་བཅས་ཀྱི་ལམ་གྱིས་ཡ་གང་ཟག་དེ་བཞག་ཡིན་ཟེར། བཞག་ཡིན་ཟེར། བཞག་ཡིན་ཟེར། སྐབས་དེ་དཔེ་ཀུན་ས་གི་གདུལ་བྱ་དེ་ལ་རིན་པོ་ཆེ་ལྟ་བུ་ཧ་ད་མ་ཡིན་ཆགས་བཅས་ཀྱི་ལམ་ལ་བརྟེན་ནས་འདོད་པའི་རྟེན་ལ། ཆགས་བཅས་ཀྱི་ལམ་ལ་བརྟེན་ནས། རིན་པོ་ཆེ་དང་དེ་སོང་ཙང་། རིན་པོ་ཆེ་དང་ངེད་ད་ངས་འདི་ཟེར་བ་ད། ད་སེམས་ཨ་རོ། ད་ལྟ་རིན་པོ་ཆེ་ག་རེ་གསུངས་རེད་ཟེར་ན། ད་ལྟ་དཔེ་བཀོད་ས་གི་གདུལ་བྱ་དེ་གང་ཟག་དེ་ལ་གོ་བ་དེ་ལ་རིན་པོ་ཆེ་ལྟ་བུའི་གདུལ་བྱ་ཡོད་མ་རེད་ཟེར་བ། ཡོད་མ་རེད་ཟེར་མ་བྱུང་ད། ཨ་ནི། ཝེ། ག་རེ་ཟེར་ན་རིན་པོ་ཆེ་ལྟ་བུའི་གདུལ་བྱ་དེ་དཔེ་གྲུབ་ཀྱི་མ་རེད། དཔེ་གྲུབ་མ་གྲུབ་རྟགས་གསལ་བཏང་ཡོང་དུས་ཙམ་པ་རིན་པོ་ཆེ་ལྟ་བུའི་གདུལ་བྱ་བཞག་པ་མ་རེད། སྔགས་བླ་མེད་ཀྱི་ཨ་ནི་ག་རེ་ཟེར་དེ་ཨ་ནི་ལམ་དོན་དུ་གཉེར་མཁན་གྱི་གང་ཟག་ཅིག་གདུལ་བྱ་བཞག་འགྲིག་གི་ཟེར་གྱི་མ་ཡིན་པ། ག་རེ་ཟེར་གྱི་ཡོད་ད། དཔེ་བཀོད་ས་དེ། དཔེ་བཀོད་ས་དེ་ལ་རིན་པོ་ཆེ་ལྟ་བུའི་གང་ཟག་ཡིན་དགོས་ཀྱི་རེད་པས་ཟེར་ན་དགོས་ཀྱི་མ་རེད་ཟེར་གྱི་ཡོད། བྱས་ཙང་ད་ལྟ་དཔེ་གྲུབ་མ་གྲུབ་རྩོད་པ་རྩོད་ཡོང་དུས་ཙམ་པ་རིན་པོ་ཆེ་ལན་ག་རེ་རྒྱག་དགོས་ཀྱི་མ་རེད་ཟེར་གྱི་ཡོད། རེད་བ། ཟེར་མེད་ད། ཡིན་ན་ད་ལྟ་དཔེ་བཀོད་ས་གི་གདུལ་བྱ་དེ་ལ་ད་འདི་འདུག་ཡ་དཔེ་བཀོད་ས་གི་གདུལ་བྱ་དེ་ལ། རིན་པོ་ཆེ་ལྟ་བུའི་གང་ཟག་ཡིན་པས་མ་ཁྱབ་ཟེར། ཡ་དཔེ་བཀོད་ས་གི་གདུལ་བྱ་དེ་ལ་རེད་བ། དཔེ་ཡིན་ཅི་རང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 ་ཡ། ཅང་གསུངས་འདུག་རྒྱུད་སྡེ་དང་སྤྱིར་བཏང་ས་བཅད་གསུམ་པོ་དེ་ས་བཅད་གསུམ་ནང་དྲངས་དང་། ས་བཅད་གསུམ་དེ་ཆོས་ས་དེ་རྒྱུད་འགྲེལ་ཆེན་མོ་དང་རྒྱུད་ཊཱི་ཀ་ཡིན། གཅིག་པ་རེད་དམ། ད་ང་ཡི་འོག་ལ་ལེའུ་གསུམ་པ་རང་གི་ས་ནས་གསུང་གི་ཡོད་རེད། དེ་ང་ཞུ་ཡས་མེད། ཁྱེད་རང་གསུང་རོགས། དཔེ་འདི་འདྲ་ཡོད་མི་འདུག་ཨ་ནི། གཉིས་འདི་ཞུ་ཡས་མེད། ཨ་ནི་སྤྱིའི་དོན་དང་ཡན་ལག་གི་དོན། རྣལ་འབྱོར་སྒོམ་པ། དེ་ནས་ས་བཅད་བཅུ་པ་རེད་ད། ད་སྤྱི་གནད་ཕྲ་མོ་རྣལ་འབྱོར་སྒོམ་པ་དེ་ལ་ང་ཚོས་ས་བཅད་ག་ཚད་རེད། ད་ས་བཅད་དེ་ཁྱེད་རང་གིས་འབྲི་རོགས་བྱས། དེ་གཉིས་ཡོད། གཉིས་དེ་ག་རེ་ཟེར་ན། ཕྲ་མོ་སྒོམ། དེ་ལེའུ་བཤད་ཟིན་པར་བསྟན་པ། ད་རྩ་བའི་ས་བཅད་ཡར་བལྟས་ཚར་ལུང་ཞུ་ཡས་ཤིག་རྣལ་འབྱོར་གྱི་ནི་རྟག་ཏུ་འཁོར། ཤོ་ལོ་ཀ་གཅིག་ཏུ་ཟེར། རིན་ཆེན་བརྟན་པར་གྱུར་ནས་གྲུབ། བརྟན་པར་མི་འགྱུར་ཡུལ་ནི་གྲུབ། སངས་རྒྱས་འབུལ་བ་འདྲ་བའི་ཕྱི་རོལ་དྲི་ནི། ཁྱོད་རང་སྟེང་ནང་སྤྲོ་བྱ། ད་ཤོ་ལོ་ཀ་གཉིས་འགྲོ་ས་སོང་། ད་ལྟ་འདི་འོག་ལ་ཡོད། འཁོར་ལོ་རྡོ་རྗེ་རིན་ཆེན་དང་། པདྨའི་རལ་གྲི་མཚོན་ཆ་མཛད། བྱང་ཆུབ་སེམས་དཔའི་སྤྲིན་ཆེན་ལས། སྤྲོ་བའི་བདག་ཉིད་ཅན་གྱི་སྤྲོ་ཟེར། དེ་བར་དུ། དེ་བར་དུ་ད་ས་བཅད་གསུམ་ནང་ལོགས་དྲངས་ཡིན་ཏེ། ས་བཅད་གསུམ་དེ་ནང་ལོགས་དྲངས་འགྲོ། ད་ཞིག་ཡོད་ན་གང་གང་ཟེར་ཏེ། ས་བཅད་གསུམ་ནང་ལོགས་ལ་སྤྱི་དོན་གྱི་སྐབས་སུ་བཤད་པ་ག་རེ་བྱས། སྦས་དོན་དང་མཐར་ཐུག་གི་སྐབས་སུ་བཤད་པ་བརྗོད་པ་དེ་འདྲ་བ་མ་ཡིན་མི་འདྲ་བ་མ་ཡིན་ཟེར། དེ་ལྟར་འདྲ་མ་རེད། སྤྱི་ཡོངས་ནང་དུ་དེ་ནི་ད་ཤེས་ད་གཙོ་བོ་དེ་ད་མཐར་ཐུག་དོན་ཚུལ་དེ་ཤེས་དགོས་པ་རེད། ད་སྤྱི་དོན་བཤད་པའི་སྐབས་སུ། རིན་ཆེན་ཆེན་པོ་ཁ་དོག་ལྔ་ཟེར་བའི་བཤད་པ་དེ་ག་ནས་བྱས། འདི་སྟེང་སྒོར་ད་སྣ་རྩེ་ཤ་ཚིག་ཕྲ་མོ་དགོངས་པ་དེ་རེད་ད། དེའི་ཆ་ནས་རྒྱུད་སྡེ་འོག་མ་གསུམ་ལ་ཐུན་མོང་བ་བཞག་དགོས། ད་གང་གང་ཞེ་ན། རིན་ཆེན་ཆེན་པོ། རིན་ཐང་ཆེ་ཡོད་ན་རིན་ཆེན་ཆེན་པོའོ། ཨ་ནི། ག་ས། རིན་ཐང་ཆེ་ཡོད་ན་རིན་ཆེན་ཆེན་པོའོ། རྡོ་རྗེ་སྔོན་པོ་རྩེ་ལྔ་པ་འོད་ཟེར་ཁ་དོག་ལྔ་དང་ལྡན་པ་བསྒོམ་མོ། ཨ་ནི། ཐིག་ལེ་སྔོན་པོ་འོད་ཟེར་ལྔ་དང་ལྡན་པ། ད་མཐར་ཐུག་མཐར་ཐུག་དེ་ད་སྙིང་གའི་སྣ་རྩེ་སྔགས་ཀྱི་ཐིག་ལེ་བསྒོམ་པའི་གསུང་ཚུལ་དེ་ལྟར་བྱ། གང་གང་ཞེ་ན། སྙིང་གའི་སྣ་རྩེ་སྔགས་ཀྱི་ཐིག་ལེ་བསྒོམ་པ་ད་ཐིག་ལེ་ཨ་ནི་འདི་ཡིན། གང་གང་ན་ཨ་ནི་གང་གང་ན་ཨ་ནི་རིན་ཐང་ཆེ་ཡོད་ན་རིན་ཆེན་ཆེན་པོ་ཟེར་དེ་སྦས་དོན་དང་སྤྱི་དོན་སྐབས་སུ་གཅིག་པ་རེད་ས། ད་མཐར་ཐུག་སྐབས་སུ་ཡང་དེ་ཚིག་རེད་ས། ད་རིན་པོ་ཆེ་དེ་ཟེར་དེ་རིན་པོ་ཆེ་དེ་སྙིང་གའི་སྣ་རྩེ་ཡོད་ཀྱི་ག་ས། སྙིང་གའི་སྣ་རྩེ་སྔགས་ཀྱི་ཐིག་ལེ་བསྒོམ་པའི་གསུང་ཚུལ་ལ་བརྟེན་ནས་སྙིང་གའི་རྩ་མདུད་གྲོལ་བྱས་བྱས་ནས་རིན་པོ་ཆེ་འོད་གསལ་འཆར་བར་བྱེད་པ་ཡིན་ཙང་ཨ་ནི་རིན་པོ་ཆེ་ཟེར་བའི་དེའི་བྱེད་ལས་ཀྱི་ཆ་ནས་བཏགས་རེད། དེ་རེད། སྤྱིར་ན་རིན་ཆེན་ཆེན་པོ་ཟེར་དེ་ནི་རིན་ཐང་ཆེ་བ་དེ་ནི། སངས་རྒྱས་ཀྱི་ཡོན་ཏན་སྐྱེད་པར་བྱེད་པས་ན་རིན་ཆེན་ཆེན་པོ་དང་། ཨ་ནི། དེ་བཞིན་གཤེགས་པ་ལྔ་ཡི་ལོངས་སྤྱོད་པའི། ཨ་ནི། སྙིང་གའི་མི་ཤིགས་པའི་ཐིག་ལེ་བསྒོམ་པ་དང་། ད་རྡོ་རྗེ་སྙིང་པོ་རྒྱན་ལས་ཡང་། སྙིང་གའི་དབུས་སུ་མི་ཤིགས་པ། སྙིང་གའི་དབུས་སུ་མི་ཤིགས་པ། ད་དེ་ཚིག་དེ་འདི་སོང་། མེ་ལྕེ་མི་མ་མ་མ་བྱ་ཞིང་། ད་ཨ་ནི་གཙོ་བོ་དམ་པ་འོད་ཟེར་ཞེས་པ་དེ་རེད། ཨ་ནི་གཙོ་བོ་དམ་པ་འོད་ཞེས་ཟེར་ཨ་ནི་དང་བཅས་པ་བསྒོམ་མོ་ཟེར། ཨ་ནི་དེ་གང་ཡིན་དེ་ཨ་ནི་རིན་ཐང་ཆེ་བས་ན་ཟེར་ཏེ། སངས་རྒྱས་ཀྱི་ཡོན་ཏན་སྐྱེད་པར་བྱེད་པ་ལ་སྦྱར་སོང་། དེ་གང་ཡིན་དེ་སྙིང་གའི་མི་ཤིགས་པ་བསྒོམ་པ་དང་ཨ་ཐུར་གང་ཡིན་དེ་དེ་ལ་ནི་མདོ་སྡེ་ཅན། རླུང་དཀར་ས་སྙིང་གའི་མི་ཤིགས་པའི་ཐིག་ལེ་ནང་ལོགས་ཐིམ་ཡག་ཡིན་དེ་རེད་ཟེར་དེ་འདྲ་གསུངས་འདུག་བ། དེ་ལ་བརྟེན་ནས་འོད་གསལ་འབྱུང་གི་ཡོད་རེད། དེ་སོང་ཙང་རིན་པོ་ཆེ་འོད་གསལ་འབྱུང་གི་ཡོད་པ་སོང་ཙང་ཁོ་ལ་རིན་པོ་ཆེ་ཟེར་བཏགས་པ་རེད། ད་ལྟའི་གསུང་ཚུལ་དེ་སྟོན་ཡོང་དུས་སྒང་ལ་གསུང་ཚུལ་དེ་གི་བྱེད་ལས་ལ་སྙིང་གའི་རྩ་མདུད་གྲོལ་བར་བྱས་ནས་འོད་གསལ་ཆགས་ཀྱི་ཡོད་པ་དེ་སྟོན་དགོས་རེད། ད་ལྟའི་གཞུང་དེ། འདིའི་ཆ་ནས་མཐར་ཐུག་དེ་ཡིན་པ་རེད། ཡང་སྙིང་གའི་སྣ་རྩེར་སྔགས་ཀྱི་ཐིག་ལེ་བསྒོམ་པའི་སྲོག་རྩོལ་དེ་གི་བྱེད་ལས་དེ་ཡང་སྙིང་གའི་རྩ་མདུད་གྲོལ་ཡ་དེ་ཡིན་པར་ཐལ། དེའི་བྱེད་ལས་དེ། རོ། དེ་མ་ཡིན་པར་ཐལ། ད་ལྟ་གདོང་གི་སྣ་རྩེར་འོད་རྩ་མདུད་དངོས་གནས་གྲོལ་ཡ་དེ་ག་རེ་ཟེར་ན། གདོང་གི་སྣ་རྩེར་འོད་ཀྱི་ཐིག་ལེ་བསྒོམ་པའི་སྲོག་རྩོལ་དེ་ཆགས་འདུག་བ། གཙོ་བོ་དེ་ཁྱད་པར་མ་བྱུང་། ག་རེ། ཁྱད་པར་མ་བྱུང་། ལ། དེ་རེད། ད་ལྟ་དེ་རེད། སྲོག་རྩོལ་སྔ་མ་ནི། ད་ལྟ་ངག་འོད་ཀྱི་སྐབས་སུ་སྲོག་རྩོལ་རིམ་པ་གསུམ་འདུག་བ། སྙིང་གའི་སྣ་རྩེར་སྔགས་ཀྱི་ཐིག་ལེ་བསྒོམ་པའི་སྲོག་རྩོལ། གདོང་གི་སྣ་རྩེར་འོད་ཀྱི་ཐིག་ལེ་བསྒོམ་པའི་སྲོག་རྩོལ། རྩ་བའི་སྣ་རྩེར་རྫས་ཀྱི་ཐིག་ལེ་བསྒོམ་པའི་སྲོག་རྩོལ་བཅས་གསུམ་འདུག་བ། ད་དེ་གསུམ་གྱི་གོ་རིམ་འདྲ་བ་བྱས་པ་ཡིན་ན། དང་པོ་དེ། སྙིང་གའི་སྣ། སྙིང་ག་ཡི་རྩ་མདུད་གློད་པར་བྱེད་ཅིང་གསུངས་པ་དེ་དེའི་དགོས་འདོད་ཆོས་སུ་གསུངས་པ་ནི་སྙིང་གའི་རྩ་མདུད་གྲོལ་བའི་འོད་གསལ་འཆར་བ་ཟེར་དེ་རེད་ད། ཨོ་ཡ། སྲོག་རྩོལ་སྔ་མ་གཉིས་དེ་གའི་སྙིང་གའི་རྩ་མདུད་གློད་པར་བྱེད་པ་དེ་ཡིན་པ། དེ་དེའི་ཨ་རི་ཁུ་ད། སྲོག་རྩོལ་སྔ་མ་གཉིས་ཀྱིས་སྙིང་ག་ཡི་རྩ་མདུད་གློད་པར་བྱེད་ཅིང་གསུངས་པ་ནི། བྱས་ཙང་ཁོ་ཚོ་གསུམ་དེ་ཐ་མ་དེ་ཆགས་སོང་། ད་ལྟ་རེ་བ་ཡོད་མ་བྱས། ད་ལྟ་གདོང་གི་སྣ་རྩེར་ཕྱག་འཚལ་ཕྲ་མོ་བསྒོམ་པ་ད་ལྟ་སྤྲོ་བསྡུ་ཞེས་ཟེར་བ་དེ་སྤྲོ་བསྡུ་ཞེས་ཟེར་ཡ་འདུག་ད་ལྟ་གདོང་གི་སྣ་རྩེར་ཕྱག་འཚལ་ཕྲ་མོ་བསྒོམ་པ་ད་ལྟ་སྤྲོ་བསྡུ་ཞེས་ཟེར་ཡ་འདུག་རེད་བ། དེ་སྲོག་རྩོལ་ལ་སྦྱར་གྱི་རེད། གདོང་གི་སྣ་རྩེར་ཕྱག་འཚལ་ཕྲ་མོ་བསྒོམ་པའི་སྲོག་རྩོལ་སྦྱར་གྱི་རེད། གདོང་གི་སྣ་རྩེ། གདོང་གི་སྣ་རྩེར་ཕྱག་འཚལ་ཕྲ་མོ་བསྒོམ་པའི་སྲོག་རྩོལ། ད་དེ་བླ་མེད་ལ་སྦྱར་ན་ སྲོག་རྩོལ་ད་ལྟ་གདོང་གི་སྣ་རྩེ་ག་ས་འོད་ཀྱི་དགོངས་པའི་ད་ཆ་བླ་མེད་ཟེར་མ་ད་སྐབས་དེ་ཡིད་གདོང་དང་དེ་གདོང་པ་ལ་ཡིད་ལ་སྤྱི་དོན་དུ་བཤད་ཅིང་ཡིད་གདོང་སྤྱི་དོན་དུ་བཤད་དེ་ སྤྱི་དོན་དང་ཡིད་གདོང་གཅིག་པ་ཅིག་གཞུང་དེ་ལ། དགོས་འདུག་དགོས་འདུག་གཅིག་པ་རེད་ཟེར་དེ་ང་ངོ་ནི་ས་ནས་ཡོང་མ་ད། ཁྱེད་རང་གཅིག་པ་རེད་གཅིག་པ་རེད། མ་ད་ཞེས་གདོང་རེད་ཅེས་སྤྲོས་པ་མ་ཡིན་ན། སྤྱི་དོན་དེ་ཡི་ཡིད་དོན་དེ་ཤུགས་ཟེར་མ་ད་མ་ད། དེ་རེད་མ་གཏོགས་པའི་སྤྱི་དོན་གྱི་ཤེས་པ་དག་རང་ཡིད་དོན་གྱི་ཤེས་པ་ཡིན་ཟེར་ན་རྟགས་མ་འགྲོ་རེད། ཞེས་གསུངས་པའི་སྣ་རྩེ་འོད་ཀྱི་ཐིག་ལེ་བསྒོམ་པ་དེ་ལ་ཡང་གྲུབ་རོ། གོ་བ་དེ་འདྲ་རྒྱག་གི་མེད། སྔར་མདོར་བསྡུས་ཀྱི་གནས་སྐབས་དོན་བསྡུས་ཀྱི་གནས་སྐབས་སུ་གཞུང་འདི་ལ་ཚོར་ཤེས་ཤེས་པ་གསུངས་པ་མེད་དེ། དེ་ཡོད་རེད། སྤྱི་དོན་དུ་བཤད་པ་དེ་ཉིད་ ཡིད་སྤྱི་དོན་ལས་ལོགས་སུ་ཡིད་གདོང་མེད་པ་ལ་དགོངས་པའི་ཕྱིར། མ་རེད། ལོགས་སུ་ཞེས་གསུངས་ཡ། ཁྱབ་པ་མ་ཤེས་ཁྱབ་པ་མ་ ཤེས། ཟེར། སྤྱི་དོན་གྱི་ཤེས་པ་ཅིག་ཡོད་རེད་བ། སྤྱི་དོན་དུ་སྟོན་པ་དག་རང་གི་ཡིད་དོན་གྱི་ཤེས་པ། ཡིད་གདོང་ལས་མ་གཏོགས་དེ་ལས་ལོགས་སུ་ཡིད་གདོང་ཡོད་མ་རེད་ཟེར་བ་མེད། དེ་རེད་མ་གཏོགས་སྤྱི་དོན་གྱི་ཤེས་པ་དག་རང་ཡིད་གདོང་ལས་ལོགས་ཡིད་གདོང་གི་ཤེས་པ་དེ་ག་རེད། ཡིད་གདོང་གི་ཤེས་པ་རེད། དེ་ལས་ལོགས་སུ་ཡིད་གདོང་གི་ཤེས་པ་ཡོད་མ་རེད་ཟེར་བ་མེད། དེ་ཡིན་ན་གཞུང་ཉི་མ་ ཟེར་མ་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 དེ་ལྟ་ཨ་ནི་ལ་སྤྱི་དོན་གྱི་ཤེས་པ་སུ་ལོགས་སུ། ཡ་ཞེས་གསུངས་པས་ཀྱི་སྔར་དོན་བསྡུས་ཀྱི་གནས་སྐབས་སུ་ཟེར་བ་མ་ད་སྔར་དོན་བསྡུས་ཀྱི་གནས་སྐབས་སུ་གཞུང་འདི་ལ་ཚོར་ཤེས་ཤེས་པ་གསུངས་འདི་ག་རེད་ད། གཅིག་ཀ་ལ་ཡོད་པ་རེད་ད། མ་རེད། སྔར་དོན་བསྡུས་ཀྱི་གནས་སྐབས་སུ་གཞུང་འདི་ལ་ཚོར་ཤེས་ཤེས་པ་གསུངས་པའི་སྐྱོན་མེད་དེ། འདི་སྤྱི་དོན་ལས་ཤེས་པ་དེ་ཉིད་ལས་ལོགས་སུ་ཡིད་གདོང་གི་ཤེས་པ་མེད་པ་ལ་དགོངས། ད་ལྟ་ཁྱེད་རང་ལོགས་སུ་ཟེར་ཏེ་ངས་ད་ལྟ་དྲི་རྩོད་བྱས་པ་ཡིན་ན་སྤྱི་དོན་དག་རང་གི་ཡིད་དོན་གྱི་ཤེས་པ་དེ་སྟོན་ཐུབ་ཀྱི་རེད་ཟེར་གྱི་མ་གཏོགས། ད་དེ་ན་མ་མ་ཅིག་བལྟས་སོང་། ད་དེ་ན་བལྟས་པ་ངས་ད་ངས་དེ་བལྟས་སོང་། སྐར་མ་གཅིག་སྐར་མ་གཅིག་སྐར་མ་གཅིག་ད་ལྟ་གཅིག་སོ་ད་ལྟ་སོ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 ་གཅིག་གཅིག་རང་གཅིག་ད་ལྟ་རང་རིན་པོ་ཆེ་གིས་སྲོག་རྩོལ་དང་པོ་གཉིས་ཀ་གི་བྱེད་ལས་དེ་ཨ་ནི་སྙིང་གའི་མི་ཤིགས་པའི་ཐིག་ལེ་ནང་ལོགས་རླུང་དེ་ཡང་དེ་རེད་གསུངས་སོང་བ་འགྲོ། ད་ང་ཚོ་ག་རེ་ཟེར་ན་དང་པོ་སྔོན་ལ་རླུང་གཉིས་པའི་ག་རེ་ཟེར་རེད། སྲོག་རྩོལ་དང་པོ་དེ་སྙིང་གའི་སྣ་རྩེ་སྔགས་ཀྱི་ཐིག་ལེ་བསྒོམས་པའི་སྲོག་རྩོལ་དེ་གི་བྱེད་ལས་དེ་ཨ་ནི་སྙིང་གའི་རྡོར་དྲིལ་ནང་དུ་རླུང་ཐིམ་ཡང་བྱེད་པ་མ་ཡིན་པ་དང་། རོ། སྙིང་གའི་རྡོར་དྲིལ་ནང་དུ་རླུང་ཐིམ་པ་དང་སྙིང་གའི་མི་ཤིགས་པའི་ཐིག་ལེ་ནང་དུ་རླུང་ཐིམ་པ་གཉིས་ཁ་ཁ་མེད་ཨ། སྔ་ཕྱི་སྔ་ཕྱི་རོ། ཅིའི་ཕྱིར་རོ། དེ་ཡོད་པ་ཡིན་ན་སྲོག་རྩོལ་དང་པོ་དེ་སྙིང་གའི་སྣ་རྩེ་སྔགས་ཀྱི་ཐིག་ལེ་བསྒོམས་པའི་སྲོག་རྩོལ་དེ་གི་བྱེད་ལས་དེ་སྙིང་གའི་རྡོར་དྲིལ་ནང་དུ་རླུང་ཐིམ་ཡང་གི་ཆེད་དུ་མ་ཡིན་པ་དང་། ཅིའི་ཕྱིར། རེད་སོང་བ་རོ། གཙོ་བོ་གཉིས་ཀ་ཡིན་མ་སོང་ཟེར་རོ། དེ་ཡིན་དུས་ཙམ་པ་ག་རེ་ཟེར་ན་ཁོས་སྔོན་དུ་དེ་འགྲོ་དགོས་རེད། དེ་ནི་དེ་ཆགས་རེད་ཟེར་བའི་སྐད་ཆ་མ་རེད་བ། དེ་ཡིན་པ་ཡིན་ན་ང་ཚོ་ལུས་ཡུན་དང་དེ་ཚོ་ཚང་མ་དེ་ཆགས་དགོས་རེད་བ། རོ། ལུས་ཡུན་དེ་ཚོ་ཡང་ད་ལྟ་དེ་ཁུལ་དུ་ཆགས་དགོས་རེད་བ། བྱས་ཙང་དེ་ཡིན་དུས་ཙམ་པ་ག་རེ་གསུངས་འདུག་ཟེར་ན། སྲོག་རྩོལ་གསུམ་གྱི་གོ་རིམ་བརྩི་ཡོང་དུས་ཙམ་པ་དང་པོ་སྔོན་ལ། སྙིང་གའི་སྣ་རྩེ་སྔགས་ཀྱི་ཐིག་ལེ་བསྒོམས་པའི་སྲོག་རྩོལ་བསྒོམས་ནས་དེ་བསྒོམས་པ་ལ་བརྟེན་ནས་རླུང་སྙིང་གའི་རྡོར་དྲིལ་ནང་དུ་ཐིམ་གྱི་རེད། ད་དེ་ཙམ་གྱིས་ཆོག་གི་རེད་པས་ཟེར་ན་ཆོག་གི་མ་རེད། ད་དེའི་སྒང་ལ་གདོང་གི་སྣ་རྩེ་འོད་ཀྱི་ཐིག་ལེ་བསྒོམས་པའི་སྲོག་རྩོལ་བསྒོམས་ནས་ཨ་ནི་སྙིང་གའི་མི་ཤིགས་པའི་ཐིག་ལེ་ནང་ལ་རླུང་ཐིམ་གྱི་རེད། འོ་དེ་གསུངས་འདུག་བ། དེ་ཡིན་དུས་ཙམ་པ་གདོང་གི་སྣ་རྩེར་འོད་ཀྱི་ཐིག་ལེ་བསྒོམས་པའི་སྲོག་རྩོལ་དང་ཨ་ནི་སྙིང་གའི་སྣ་རྩེར་སྔགས་ཀྱི་ཐིག་ལེ་བསྒོམས་པའི་སྲོག་རྩོལ་གཉིས་ཀྱི་བྱེད་ལས་གཉིས་དེ་ཁ་ཁ་ཆགས་སོང་། ཀའོ་ཏོག་གི་བྱེད་ལས་མི་འདྲ་བ་ཡོད་རེད། ཡིན་ན་ཁྱེད་རང་བྱེད་ལས་ཁ་ཁ་ཆགས་སོང་ཨ་སོང་། ཀའོ་ཏོག་གི་བྱེད་ལས་མི་འདྲ་བ་ཁ་ཁ་ཡོད་རེད། ཁྱེད་རང་གིས་ཅི་མཐོང་འདུག་ད་འོ་ན་ངས་ཞུ་གི་ད་རོ། འོ་ན་ཡ་རོ་རོ་རིན་པོ་ཆེ་ནས་གསལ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 ། མཐོང་མི་འདུག་ཟེར་དེ་ངས་ཞུ། ག་རེ་ཟེར་ལབ་པ་དེ་ག་ན་སྙིང་གའི་ཁྱེད་རང་གིས་སྙིང་གའི་སྣ་རྩེ་སྔགས་ཐིག་བསྒོམས་པའི་སྲོག་རྩོལ་དེ་དང་པོ་སྒོམ་ཡ་དེ་མ་གཏོགས་རྩ་ནས་སྣང་བ་ལ་འཁོར་གི་མི་འདུག་བྱང་སེམས་ནས་ངས་འདུག་སེ་ལྟ་དུས། གདོང་གི་སྣ་རྩེ་འོད་ཐིག་ག་ས་འོད་ཐིག་བསྒོམས་པའི་སྲོག་རྩོལ་བྱས་རྫས་ཀྱི། གསང་བའི་སྣ་རྩེ་རྫས་ཀྱི་ཐིག་ལེ་བསྒོམས་པའི་སྲོག་རྩོལ་དེ་ནི་གཉིས་ཀ་བསྒོམས་ནས་བསྒོམས་སེམས་བརྟན་པར་བྱེད་པ་ཟེར་ན་བསྒོམས་པའི་སྐབས་ལ་ཡང་། སྙིང་གའི་སྣ་རྩེ་སྔགས་ཀྱི་ཐིག་ལེ་བསྒོམས་པའི་སྲོག་རྩོལ་དེ་སྦྲགས་ནས་བསྒོམ་དགོས། ཐ་མ་དེ་ལ་ཡང་སྙིང་གའི་སྣ་རྩེ་སྔགས་ཀྱི་ཐིག་ལེ་བསྒོམས་པའི་སྲོག་རྩོལ་དེ་དེ་ལ་ཆེད་དུ་ཤུགས་རྒྱག་བྱས་ནས་དེ་གཙོ་བོ་རང་སོ་སོ་བསྒོམ་དགོས་པ་རེད། སྙིང་གའི་རྩ་འདབ་གྲོལ་ནས་གཟུགས་པོ་གྲོལ་ཡས་ཀྱི་ཐ་མ་གི་ཉམས་ལེན་གྱི་རིམ་པའི་གཅིག་ནང་ལོགས་ལ་ད་ཉམས་ལེན་ཟེར་བ་དམིགས་པ་གཏད་གཅིག་ནང་ལོགས་ལ་སྙིང་གའི་སྲོག་ཐུར་བརྩིས་པའི་རྩ་མདུད་སྙིང་གའི་རྩ་མདུད་རྣམས་གཟུགས་པོ་གྲོལ་ཞིང་ཟེར་བ་བྱས་ཙང་དེ་ཡིན་དུས་སྙིང་གའི་སྲོག་ཐུར་བརྩི་དགོས་པ་རེད། སྲོག་འཛིན་དང་ཐུར་སེལ་བརྩིས་པའི་སྲོག་རྩོལ་དེ་བསྒོམ་པ་ལ་སྙིང་གའི་སྣ་རྩེ་སྔགས་ཐིག་ལེ་བསྒོམས་པའི་སྲོག་རྩོལ་དེ་མདོར་བསྟན་གཞན་གཉིས་ཀྱི་སྐབས་སུ་ཡང་གོང་གིས་གོང་གི་སྦྲགས་ནས་སྦྲགས་ནས་འགྲོ་ཡས་ཀྱི་མང་ཚོགས་ཀྱིས་ཁོ་ཡ་གི་གོང་ནས་ཡ་གི་ཚོགས་ལམ་ནང་བཞིན་ཡ་གི་བཞག་བཞག་མ་གི་སྦྱོར་ལམ་ལ་ཡོད་དེ་གང་ལ་སྦྱོར་ལམ་ཁས་བླངས་དགོས་ཡས་དེ་འདྲ་ཅིག་ཡོད་མ་རེད། མ་རེད་ད། གང་ནས་ཡ་གི་སྒོམ་ཚར་བ། སྒོམ་ཚར་ནས་འོག་ལ་གདོང་གི་སྣ་རྩེ་སྔགས་ཀྱི་ཐིག་ལེ་བསྒོམས་པའི་སྲོག་རྩོལ་སྒོམ་དགོས་རྒྱུ་མཚན་ག་རེ། སྦྲགས། འོ་དེ་རེད། སྦྲགས་དགོས་རྒྱུ་མཚན་ག་རེ། སྦྲགས་མི་དགོས་པས། གདོང་གི་སྣ་རྩེ་སྔགས་ཀྱི་ཐིག་ལེ་གདོང་གི་སྣ་རྩེ་འོད་ཀྱི་ཐིག་ལེ་བསྒོམས་པའི་སྲོག་རྩོལ་ད་ག་རང་གིས་ཡ་འགྲིག་པས་ཟེར། ད་མ་མི་འགྲིག་གི། འོ་དེ་གསལ་པོ་འདུག་ད་ལྟ། མི་འགྲིག་གི། སྲོག་འཛིན་སྔ་མ་ནི་དེ་གཉིས་ཀ་ཡི་རྩ་མདུད་ལྷོད་པར་གྱིས་ཤིག་གསུངས་པ་འདི་ཡིས་དེ་ཡི་དགོངས་འགྲེལ་ཆོས་སུ་གསུངས་པ་ཡིས་སྙིང་གའི་རྩ་མདུད་གྲོལ་བའི་མི་ཟད་བྱ། འདི་ཡང་སྙིང་གའི་སྲོག་ཐུར་སྲོག་རྩོལ་གྱིས་སྙིང་གའི་རྩ་མདུད་གཟུགས་པོ་གྲོལ་ཡས་ཡང་ཟེར་ཞེས་དེ་ཡིན་དུས་ང་ལ་སྙིང་གའི་སྣ་རྩེ་སྔགས་ཀྱི་ཐིག་ལེ་བསྒོམས་པའི་སྲོག་རྩོལ་དེ་སྦྲགས་ཀྱི་སྦྲགས་ཀྱི་བྱེད་དགོས་ཡ་མ་གཏོགས་ཡ་གི་བཞག་བཞག་ཡོད་མ་རེད། ད་ལྟ་ཡིན་པ་ཅིག་ར་སོ་སོ་སོ་ཡིན། ད་མཐར་ཐུག་དེ་སྙིང་གའི་སྣ་རྩེ་སྔགས་ཀྱི་ཐིག་ལེ་བསྒོམས་ནས། འོ་དེ་དེ་དེ། དེ་ལས་ཨ་ནི་གདོང་འདི་ཞིག་འོ་དེ་དེ་དེ། རེད་བ། གསལ་པོ་ཞིག་འདུག་དེ་ར། ད་མི་བརྟན་བརྟན་པ་བྱུང་ནས་སྤྲོ་ཟེར་ཡ་དེ་རོ་རེད། བརྟན་པ་མ་བྱུང་ཡོང་མི་སྤྲོ་ཟེར་ཡ་དེ་ད་ལྟ་དེ་གསུམ་ཀ་ལ་རྒྱག་གི་རེད། ཡིད་གདོང་། སྦས་གདོང་། ད་ལྟ་གསུམ་ཀ་ལ་རྒྱག་གི་རེད། རེད་བ། རེད་རེད་འདུག་འདས་པ་གསུམ་ཀ་ལ་རྒྱག་གི་རེད། རིན་ཆེན་བརྟན་པ་ཟེར་བློ་དེ་ལ་སེམས་བསྐྱེད་ནས་གནས་པ་ཡིན་ན་སྤྲོ་བ་ཟེར། ཨ་ནི་སེམས་བརྟན་པོ་མ་འཇོག་པ་ཡིན་ན་མི་སྤྲོ་ཟེར། མི་སྤྲོ་བའི་དུས་སུ་ཏིང་ངེ་ཉམས་པར་འགྱུར་བའི་རེད་ཟེར། ད་སྤྲོ་ཚུལ་ག་རེ་རེད་ཟེར་ཡོང་དུས་སྤྲོ་ཚུལ་སོ་སོ་རེད་བ། ཕྱག་འཚལ་སྐབས་སུ་རྡོ་རྗེ་དང་ད་ལྟ་དེ་པདྨ་ལ་སོགས་པ་མང་པོ་ཞིག་ཡོད་རེད། མ་རེད་དེ། དེའི་སྐབས་སུ་ལ་དེ་ལ་སྤྱི་ཕུང་དང་མཐར་ཐུག་དང་ངེས་ཐོག་གསུམ་ལ་སྒོམ་སའི་གི་གནས་ཀྱི་ལོགས་ཀ་རེད་འདུག་གི། དེ་སོང་ངོ་། གང་སྒོམ་རྒྱུ་ཡིན་པས། དེ་རྒྱུ་ཡིན་ན་དེ་འདྲའི་གི་ཚད་ཆོས་ཅན། འོ་ལ་སོ་དེ་འདྲའི་གི་དེ་ཤེས་པ་ཞིག་ཞིག་དགོས་པ་རེད། ཚེ་བ་ཡོད། ཨོ་ཅི་ཚད་དེ་གི་ཤེས་པ་ཆོས་ཅན། འོ་ལ་སོ་ཁྱོད་ལ་ཡང་། གོམས་པའི་གི་ཤེས་པ་འགྱུར་བར་ཐལ། ཤིན་ཏུ་ལེགས་པ། འབྱུང་ངེས་ཀྱི་བཞག་འོ་གོམས་པའི་ཤེས་གོང་གོམས་པའི་ཤེས་པ་གཉིས་ཀ་འགྱུར་བ་ཡིན་པར་ཐལ། གཉིས་ཀ་འགྱུར་བ་དེ་ཅི་ཞིག་འོ་ཚ་དེའི་ཤེས་པ་དེ་འགྱུར་བར་ཐལ། གོང་གོམས་པའི་གི་ཤེས་པ་གཉིས་ཀ་གཞུང་གཅིག་ལ་འགྱུར་བ་མི་སྲིད་རེད་ད། སུ་ཞིག་གཅིག་ཀ་འགྱུར་བ་དང་ག་ས་གོ་ཡོང་བ། གོམས་པའི་ཤེས་པ་འགྱུར་བར་ཐལ་ཟེར་ཡང་མིན་ན་ཡང་མིན་ན་གོམས་པའི་འགྱུར་བར་ཐལ། གོམས་པའི་ཤེས་པ་འགྱུར་ཤེས་ད་ད་རེད། གོང་གོམས་པའི་གི་ཤེས་པ་གཉིས་ཀ་འགྱུར་བ་གཞུང་གཅིག་ལ་མི་སྲིད་ཨ། ད་དེ། ད་དེ་རྗེ་རིན་པོ་ཆེ་གསུང་སྔ་ཕྱི་མཐའ་དག་མཐུན་པ་རེད། མ་རེད་དེ་འགྱུར་བ་རེད། ད་ཁ་སང་གཉིས་ཀ་གི་དགོངས་པ་མཐུན་པ་རེད། དེ་ལ་འགྲོ་ས་ཡོད་མ་རེད། འོ་དེ་ལ་དོན་མི་མཐུན་པ་གཉིས་ཡོད་པའི་གི་ནང་ནས་འོ་ལ་སོ་སྔོ་འཛིན་གྱི་དོན་དེ་ལས་གཞན་པའི་གོམས་པ་ཅན་གྱི་འགལ་བ་ཅན་གྱི་ཚད་ཅིག་བསྟན་པ་ཡི་དོན་གྱི་ཚད་ཤེས་པ་འགྱུར་བར་ཐལ། ད་ལྟ་གོམས་པའི་ཤེས་པའི་མཚན་ཉིད་ག་རེ་རེད། ཡ་གོང་གོང་མའི་གི་རིན་པོ་ཆེ་ཟེར་ཡ་གོང་གོང་མའི་གི་ཤེས་པ་གཉིས་ཀ་རྡོ་རྗེ་ཚིག་གཅིག་ལ། ཡ་གོང་གོང་མའི་གི་ཤེས་པ་གཉིས་ཀ་འཇུག་པ་མེད་ཨ་ཐལ། མེད་མེད་རེད་བ། ཡིན་ན་གོམས་པའི་ཤེས་པ་འཇུག་པའི་རྡོ་རྗེ་ཚིག་ཡིན་ན། ཡ་གོང་མའི་གི་ཤེས་པ་འཇུག་པའི་རྡོ་རྗེ་ཚིག་མ་ཡིན་དགོས་ཏེ། འོ་ད། ཞེས། འོ་ན་ད་ཁ་སང་རིན་པོ་ཆེ་དེ་གསུངས་སོང་བ། ད་དེ་ལས་ད་ན། ཡོད་ད་ར། ཡ་སོ་འདི་གུ་རྩ་གཅིག་དེ་ཡིན། གཞི་གཅིག་པུ་དེ་ཡིན། གཞི་གཅིག་པུ་གཞི་གཅིག་པུ་དེ་ཡིན། གཞི་གཅིག་པུ་དེས། སྒྲ་འགལ་བ་གཞན་གྱི་སྒོ་ནས་སྟོན་པ་དང་། སྒྲ་འགལ་བ་གཞན་གྱིས་མི་སྟོན་པ་ཐད་དྲང་དུ་སྟོན་པ་ནི་འགལ་ཞིང་། འོ་དེ་དེ་ཡིན་ན་ད་ལྟའི་གི་འོ་ལ་སོ་རྡོ་རྗེ་ཆེན་པོ་ཁ་དོག་ལྔ་ཞེས་པའི་དེ་ཕའི་ཚིག་ཚུལ་གཞན་ཞིག་ཁ་སང་དེ་དང་འགལ་གི། འོ་ལ་སོ་སྒྲ་ད་ལྟའི་སྒྲ་ཁ་སང་ར། ཅི་ག་ཤོར་སོང་དེ་ན། ཅི་ག་ཤོར་སོང་ཨ། མ་རེད་མ་རེད། སྒྲ་ད་ལྟའི་སྟོན་པའི་ཚིག་ཅིག་ལ་ཐལ། གོང་མའི་གི་ཤེས་པ་འཇུག་པའི། སྒྲ་ད་ལྟའི་སྟོན་པའི་ཚིག་ལ་ཐལ། སྒྲ་ད་ལྟའི་སྟོན་པའི་ཚིག་ལ་ཐལ། གོང་མའི་གི་ཤེས་པ། ཁྱེད་རང་ཚོ་དམངས་ཆེན་ཡོད་པ་ཁྱེད་རང་མ་རེད། དེ་མིན་ཡོད་པའི་རེད་བ། ཡོད་པ་ལ་ཡང་མཁས་པ་མང་པོ་གིས་རིགས་པ་བཏང་འདུག་ཡོད་པ་ལྟར་བ་རྣམ་པར་མི་རྟོག་དོན་ལས་སྐྱེས་ཟེར་བ་དེ་ཡིན་ན། རྣམ་པར་མི་རྟོག་དོན་ལས་སྐྱེས། འདོད་ཆགས་ཞེ་སྡང་གཏི་མུག་གསུམ་ཞེས་པའི་ཡ་རྡོ་རྗེ་ཚིག་གི་ཤེས་པ་དེ་ཡ་གོམས་ཤེས་ཡང་འཇུག་གོང་མའི་ཤེས་པ་ཡང་འཇུག་པའི་ཕྱིར། རྟགས་ལུགས་ཀུན་མ། ག་རེ་མ་འཇུག་འདི་ལ། གོམས་ཤེས་འཇུག་པ་དེ་ལན་དུ་སླ་ལ་ལ་འདུག་འདི་འདྲ་མཁས་དབང་བློ་བཟང་ཕུན་ཚོགས་ཀྱིས་དེ། ཡ་འདི་གཅིག་པུ་རེད། མཐའ་དཔྱོད་ནང་རིགས་པ་དེ་བཏང་འདུག་བ། བྱས་ཙང་ཡ་རྣམ་པར་མི་རྟོག་དོན་ལས་སྐྱེས། འདོད་ཆགས་ཞེ་སྡང་གཏི་མུག་གསུམ་ཞེས་པའི་རྡོ་རྗེ་ཚིག་དེའི་ཤེས་པ་དེ། ཡ་གོམས་ཤེས་འཇུག་པའི་ཕྱིར། རྟགས་མ་གྲུབ། གོམས་ཤེས་འཇུག་པར་ཐལ། རོ། གོམས་ཤེས་འཇུག་པར་ཐལ། ཡ། གོམས་པའི་གོམས་ཤེས་འཇུག་པར་ཐལ། ག་རེ་གོམས་ཤེས་དེ་དེ་སོང་བ། འདོད་ཆགས་ཞེ་སྡང་གཏི་མུག་གསུམ་ལ། སྒྲ་འཇུག་གནས་གསུམ་ལ། རོ། ཁོང་སྒྲ་འཇུག་གནས་གསུམ་དུ་བྱས་ནས། ཡ་སྡུག་བདེན་ཤེས་པ་སྡུག་བདེན་སྡུག་བདེན་སྐྱེས་པ་དེ། ཡ་གོམས་པའི་ཤེས་པ་འཇུག་པའི་ཕྱིར། རྟགས་མ་གྲུབ། གོམས་པའི་ཤེས་པ་འཇུག་པའི་དོན་ཚང་བའི་ཕྱིར། རྟགས་མ་གྲུབ། ཚང་བ་ལ་མཆོག་ལྡན་སེམས་ཅན་མ་བསྟན་པ། མཆོག་ལྡན་སེམས་ཅན་རྣམས་ཀྱི་ཕྱིར། རོ། མཆོག་ལྡན་སེམས་ཅན་རྣམས་ཀྱི་ཕྱིར། རྟོག་ཕྱིར་མཆོག་ཏུ་གསལ་བ་ཡིན་ཟེར་ཨ་རེད། དབང་པོ་དམན་པའི་སེམས་ཅན་རྣམས། རླུང་སྒྲ་འཇུག་གནས་གསུམ་ལ་རོ། ད་ལྟ། ད་མི་གཅིག་ལ་ད་འདི་གའི་ས་རིགས་ལ་ང་རང་ཞིབ་འཇུག་བྱས་ནས་ཤེས་ནས་ཕན་ཐོགས་ཀྱི་རེད། རོ། མུ་ཤིག་ང་བ་ད་རྒན་ལ་ཆ་ང་ནི་ཅིག་ཁ་ཡོད་ཀྱི་མཆོག་ལྡན་སེམས་ཅན་རྣམས་ཀྱི་ཕྱིར་ཟེར་རོ། ཨ་ཁུ་ཚིག་འདི་མི་ཚང་ཚིག་འདི་མི་ཚང་ད་ཐུགས་རྗེ་ཆེ་ང་སེམས་ནང་པ་ཡོད་མ་རེད། རླུང་སྒྲ་འཇུག་གནས་གསུམ་ལ་འདོད་ཆགས་ཞེ་སྡང་གཏི་མུག་གསུམ་རིན་པོ་ཆེ་རིན་པོ་ཆེ། བྱས་ཙང་དེ་ད་ལྟོས་ལྟོས་ཤོག་རེད་རེད། ད་རླུང་སྒྲ་འཇུག་གནས་གསུམ་ལ་ཆགས་སྡང་གསུམ་གྱི་སྒྲ་ལྟ་བུ་དེ་འཇིག་རྟེན་ན་ཡོངས་སུ་མ་གྲགས་པ་མ་ཡིན། འཇིག་རྟེན་ན་གྲགས་པ་ཡིན། ང་ཚོ་རླུང་ནང་། འཇིག་རྟེན་ན་འདོད་ཆགས་ཞེ་སྡང་གཏི་མུག་གསུམ་རླུང་སྒྲ་འཇུག་གནས་གསུམ་ལ་འཇིག་རྟེན་ལ་སྒྲ་ག་ས་ཐ་སྙད་བཏགས་པ་གྲགས་པ་ཡིན། གསོ་བ་རིག་པའི་གཞུང་ལ་བལྟས་ད་ནི་རླུང་ནང་དུ་ཀུན་ཏུ་རང་སེམས་ཡོད། དེ་ཡོད་ནི། འཇིག་རྟེན་པ་དང་སྒྲ་འདི་མ་འདྲ་ཡིན། འཇིག་རྟེན་པ་དང་གྲགས་པའི་བསྟན་བཅོས་ལ་མ་གྲགས་ཅིག་ཟེར། འཇིག་རྟེན་པ་དང་གྲགས་པའི་བསྟན་བཅོས་ལ་གྲགས་ཀྱི་རེད། སྒྲ་ཡི་བསྟན་བཅོས་ལ་གྲགས་ཀྱི་འཇིག་རྟེན་ལ་གྲགས་ཅིག་ཟེར། འཇིག་རྟེན་ནི་རླུང་ནང་དུ་ཀུན་ཏུ་རང་སེམས་ཡོད་ནི།